མདོ་དབུས་ཁམས་གསུམ་གྱི་སྤུན་ཟླ་རྣམ་པ། འདྲེ་སྒྲུང་ཉན་རྒྱུ་གི་དུས་ཚོད་ལ་བཙལ་ཐེ་ཨ། དོ་དགོང་གི་འདྲེ་སྒྲུང་འདི་འདྲ་ཡིན་ལེར་རྫི་དོ་དཀར་མཛེས་རྫོང་གི་རྒྱ་རྒྱ་ནས་ཡོང་བའི་རླངས་འཁོར་བརྒྱུད་བསྡད་མཁན་ཁ་ལོ་བ་གཅིག་ལ་ཐོས་ཀྱི་དངོས་བྱུང་གི་འདྲེ་སྒྲུང་དྲང་པོ་བྱོས་ཨ། ཁྱོད་ཚོ་གཉིད་ཁེ་རག་འདི་འདྲེ་སྒྲུང་འདི་ཉན་མ་སྡོད་ཟེར་མི་ཚེ་20པོ་ཡོང་རྒྱུ་མ་རེད་བཟོ་རྒྱུ་དེ་ཡིན། ད་ཐེངས་ཀྱི་འདྲེ་སྒྲུང་འདི་འདྲ་ཡིན་ལེར་རྫི་དོ་དཀར་མཛེས་རྫོང་གི་ཁ་ལོ་བ་གཅིག་ཁོ་ཐོན་ཡོང་རྒྱུ་དེ་འདྲ་འཇིགས་སུ་རུང་བའི་དོན་དག་ཅིག་རེད་ཟེར། 2016ལོ་དགའ་ཡེ་ཤེས་དང་དར་ཚེ་མདོ་གཉིས་བར་ལ་རླངས་འཁོར་ཏོག་ཏོག་བརྒྱུད་གླ་ཟ་འགྲོ་དེ་གི་དེ་འདྲ་ཚོགས་པ་བྱས་ལེ་ཟེར་གི། ཚོགས་པ་དེ་འདྲ་ཡིན་ལེར་རྫི་དོ་ཚོགས་མི་གཅིག་གི་ཉི་ཟླ་དྲུག་ཡོད་ལེ་ཟེར་གི། དེ་ཉི་ཟླ་དྲུག་པོ་དེ་འདྲ་ཡིན་ལེར་རྫི་དོ་ཐང་ཆེ་འོ་དཀར་མཛེས་རྫོང་གི་རྒྱ་རྒྱ་ལ་འཚོ་བ་རོལ་བསྡད་དེ་གི་དེ་འདྲ་ཏོག་ཏོག་རེད་བཟོ། དེ་ནས་ཁོ་དེ་ད་དེ་ཚོགས་པ་དེ་ལ་རླངས་འཁོར་ཆེ་ཡ་གཅིག་གསུམ་ཡོད་ལེ་ཟེར་གི། རླངས་འཁོར་ཆེ་ཡ་གཅིག་གསུམ་ཡོད་དུས་ཁོ་དེ་ཉི་ཟླ་དྲུག་ཡོད་དུས་ད་ཉི་ཟླ་གསུམ་རེ་གསུམ་རེ་བཟོ་དགོས་ཡོད་ལེ་ཟེར་གི། དེ་རིང་ཉི་ཟླ་གསུམ་དེ་གི་རླངས་འཁོར་གཏོང་གླ་ཟ་འགྲོ་ལེར་རྫི་དོ་དེ་གསུམ་དེ་སང་ཉིན་མེད་སོང་དེ་མི་གསུམ་དེ་སང་ཉིན་རླངས་འཁོར་གཏོང་གླ་ཟ་འགྲོ་ད་དེ་ནས་ཏོག་ཏོག་བཟོ་དེ་ལེ་ཟེར་གི། དེ་ནས་ད་དེ་དུས་གཅིག་ནས་ལ་ནི་འོ་རླངས་འཁོར་དེ་འདྲ་གླ་ཟ་འགྲོ་མཁན་མེད་ཀྱི་དོ་གཉིས་ནས་ལ་འོ་ཁ་ཚོ་ཚོགས་པ་དེ་བཙུགས་ནས་ལོ་གཅིག་གཉིས་ཕྱིན་ལེ་ཟེར་གི། ད་མྱི་མང་པོ་ཅིག་དེ་ཚོགས་པ་དེ་ཤེས་ཡོད་དུས་འབྲེལ་བ་བཟོ་མཁན་མང་འོང་དུས་ད་གླ་གི་སྤྲང་མོ་ཟ་གི་ལན་དེ་འདྲ་སྤྲང་མོ་རེད་དེ་རེད། དེ་ནས་ཁ་ཚོ་ཚོགས་པ་དེ་འདི་ན་ལ་ད་ལོ་འོག་ཆེན་ཡ་ཅེ་ལེ་ཟེར་གི། དེ་འདྲ་ཡིན་ལེར་རྫི་དོ་ད་ང་དུས་བཀྲ་ཤིས་རྫོགས་ཧ། བཀྲ་ཤིས་འདྲ་ཡིན་ལེར་རྫི་དོ་ད་ཁུ་རུའི་གཉེན་སྟོན་གོ་བཟོ་དོ་ཚ་འདྲ་ཡིན་ལེ་ཟེར་གི། དུས་ཚོད་སྤྲང་མོ་ཅིག་ཡིན་ལེ་ཟེར་མང་གི། ད་ཁུ་རུའི་གཉེན་སྟོན་དེ་བཟོ་ཚ་ལེ་མ་ད་ད་ཡི་ཁོ་ཧོ་སོན་ཁྱི་ནོ་ཁོ་ཁུ་རུ་ཁུ་རུ་ཡི་སོན་སྡོད་ཚ་དུས་ད་ཁུ་རུ་དེ་འདྲ་སྤྲང་མོ་འབད་བརྩོན་བཟོ་རླངས་འཁོར་སྤྲང་མོ་རྒྱུ་རེད་ཟེར། སྔོན་ཆད་དང་མི་འདྲ། སྔོན་ཆད་འདྲ་ཡིན་ལེ་ཟེར་དུས་འོང་ཁུ་རུ་དེ་འདྲ་སྤྲང་མོ་རྒྱུ་ལེ་ཟེར་མང་གི། དེ་ད་ཨ་ཟོ་ཡི་སོན་ཚ་དུས་ད་ཁུ་རུ་སྤྲང་མོ་རྒྱུ་རེད་ཟེར། ད་དེ་མི་གཉེན་ནང་འདྲ་ཡིན་ལེ་ཟེར་དུས་ཉིན་རེ་རྒྱུ་ཚ་དུས་འོང་ཉིན་རེ་མེད་སོ་ཨ་ཟོ་དེ་དུས་བཀྲ་ཤིས་འདྲ་ཡིན་ལེ་ཟེར་དུས་ཉི་མ་གཉིས་རེ་ཚ་རྒྱུ་ཨ་གླ་ཟ་ད་དེ་འདྲ་སྤྲང་མོ་འགྲོ་ལེ་ཟེར་གི། 2016ལོ་རྒྱ་ཟླ་བདུན་པ། འོ་ད་ཚེས་པ་དེ་ཡི་ཁུལ་གྱི་དྲན་མི་འདུག་ཚོ་ད་དབྱར་རྩྭ་དགུན་འབུ་དཀོན་མཆོག་ཡོད་ཚ་ག་ཅི་རེད། རྒྱ་ཟླ་བདུན་པ། ཉིན་གཅིག་སྔ་དྲོ་བཀྲ་ཤིས་གི་གང་ཅི་ནས་ལ་རླངས་འཁོར་དེ་ནི་ད་གཉེར་དེའི་སྐུ་ཁ་འོ་དར་རྩེ་མདོ་ལ་རྒྱུ་སོང་ལ་རེད། དར་རྩེ་མདོ་ལ་འགྲོ་ཚར་དུས་ད་ཕྱི་དྲོ་དར་རྩེ་མདོ་ལ་བཙལ་ཚར་དུས་དར་རྩེ་མདོ་ནས་ཡོད་ལ་གང་ཅི་དོ་ཡོད་ཤི་ཚ་འགྲོ་མཁན་ཡང་གི་ལྟ་འོ་དུས་ད་གཉེར་འགྲོ་མཁན་འདྲ་ཅི་མ་ལོན་ལ་ཡིན་ཟེར་གི། མ་ལོན་ལ་ཡིན་དུས་ད་ཁོ་དར་རྩེ་མདོ་ལ་བསྡད་དགོས་བསམ་གི་འདྲ་གཙོ་བོ་དུས། འོ་ད་དེ་འདྲ་རྒྱ་གི་བཟའ་ཚང་གཉིས་ཁོང་གཉིས་གང་ཅི་ལ་འགྲོ་དགོས་གླ་ཆེན་པོ་ཅིག་ཡིན་བཀྲ་ཤིས་ད་དེ་འགྲོ་རུ་ཞིག་བརྩིས་ཡོད་ཟེར་རེད། བཀྲ་ཤིས་འགྲོ་རུ་ཞིག་བརྩིས་དུས་བཀྲ་ཤིས་གི་ད་གླ་ཆེན་པོ་ཡིན་དུས་འོ་ཡ་བརྩིས་དེ་ནས་ད་དེ་རྒྱ་གི་བཟའ་ཚང་དེ་གཉིས་ཁ་ཡོད་བརྩིས་དུས་ད་གང་ཅི་བརྩིས་མ་བརྩིས་དེ་འདྲ་ད་ལམ་ཁ་ཅིག་ལ་དོན་དག་བུད་སོང་ལེ་ཟེར་གི། རླངས་འཁོར་དེ་རླངས་འཁོར་དེ་ཅི་དོན་དག་བུད་སོང་ལེ་ཟེར་གི་བཟོ་དུས། རླངས་འཁོར་དེ་གི་ཕྱི་སོ་འཁོར་ལོ་དེ་ད་ཁ་ཡ་གི་འཛེར་བྲིས་ཡ་དེ་ནས་ད་དེ་ཡ་ཀ་ལམ་ཧུད་ཅིག་ལ་དོན་དེ་འདྲ་བཟོས་ཡོད་ཟེར་གི། དེ་འདྲ་བཟོ་དུས་ད་དེ་དོན་དག་དེ་ཁ་དེ་ཕྱི་ཉི་མ་གོ་དུས་ཕྱི་ཉི་མ་ད་སྨན་ཁང་ནང་འགྲོ་དུས་ད་བཀྲ་ཤིས་སྨན་ཁང་ནང་ཉལ་གི། བཀྲ་ཤིས་སྨན་ཁང་ནང་ཉལ་དུས་ད་རླངས་འཁོར་དེ་ད་དེ་ཟེར་ད་ཁ་དེ་ཤེས་ཡོད་རེད་བསམ་གི། བཀྲ་ཤིས་ཚང་ཁྱིམ་ཚང་དེ་འདྲ་བཟོ་ཤེས་དེ་ཚོ་ལ་ཉལ་ཁ་དེ་རུ་པ་ནང་ལ་ཤེས་དེ་འདྲ་བཟོ་དུས། ད་དེ་ཡ་མཚན་པ་ཅི་རེད་དུ་སྐུ་རྫོགས་དུས་རྒྱ་གི་བཟའ་ཚང་དེ་གཉིས་ལ་ནི་མ་རྩ་བདག་མེད་ཀྱི་ལུས་པོ་ཐོག་ལ་རྨ་ཚོ་སྤུས་ཚད་ཅིག་མ་འགའ་སི། རླངས་འཁོར་དེ་བ་ད་ཁུར་ཕྱི་སོ་འཁོར་ལོ་དེ་འོ་ད་བྲིས་ཡ་ཉག་ལྷུན་རྒྱུ་སོང་ལེ་རེད་ཟེར་མི་ད་དེ་འོ་ཕར་ད་དངུལ་དེ་ན་ཡོད་བདུན་སི་ལ་དྲན་གི་ད་དེ་འདྲ་རླངས་འཁོར་མགོ་ཤོག་དེ་ན་མ་རྩ་ཅི་ཅི་རེད་མ་གི་སི། ད་སྤུས་ཚད་ཅི་ཅི་རེད་གི་ཟེར་ཚོ་དེ་བཀྲ་ཤིས་ཁུར་རླངས་འཁོར་གཏོང་དེ་མགོ་དེ་ད། ཕོ་ཤིང་མགོ་ལ་རྒྱལ་ཧོ་དེ་དེ་ནས་ད་དེ་ཤིང་དེ་ཁ་ཁ་དེ་ནས་གྲོང་དེ་འདྲ་ར་ཅི་རེད་དེར་སེམས་ཨ་དེ་མི་གྲོང་མ་ཅི་ཅི་རེད་མ་གི། ད་དེ་དུས་ཁ་དེ་དེ་དུས་འགྲོ་ཉི་འགྲོ་ཉི་མ་འདྲ་ཡིན་ལེར་ཚུལ་དུ་བཀྲ་ཤིས་ན་ཡ་ད་སྨན་ཁང་གི་སྨན་ཁང་ཚོང་གི་ད་ཉི་ས་ཐོག་ལ་ཉི་ཡ་ཁ་མ་ཚ་གྲོགས་ཀྱི་མི་ལུས་རེད། དེ་ནས་ལུས་པོ་ཐང་ཅི་ལ་ནི་མ་ཏོ་ཏོ་རེད་ཚ་རེད། དེ་འདྲ་འདྲ་ཅི་རེད་དེ་རེད་ཟེར་གི། ད་དེ་འདྲ་འདྲ་ཅི་རེད་དེ་དུས་ཁ་དེ་གོ་དེ་ནས་ཅི་མ་བྲོས་ད་ཤི་ཧོ་ཟེར་རེད། ཤི་ཡོད་དེ་ནས་བཟོས་ཡོད་རེད་ཟེར་གི། དེ་ནས་ད་ཁོ་འདྲ་ཡིན་ལེར་ཚུལ་ད་བཀྲ་ཤིས་ཁ་གཉིས་ད་རླངས་འཁོར་གཅིག་བརྒྱུད་དེ་ནས་བཟོ་དེ་ད་བཟོས་རླངས་འཁོར་དེ་དེ་འོ་ད་འཁོར་ལོ་ད་དུ་སོ་དེ་ནས་ད་དངུལ་སོ་ཤི་དུ་སོ་ཡོག་ལས་དགོས་དུས་ད་དེ་རླངས་འཁོར་གཅིག་གི་ལས་སར་ཁྲིད་སོང་དེ་འདྲ་ད་རྒྱ་ཡོག་ལས་ཆ་ཉི་མ་གཉིས་ཚ་གི་དགོས་ལེ་ཡིན། ཉི་མ་གཉིས་དེ་དགོས་ཚར་དུས་དེ་ནས་ད་ཁོ་འོང་མི་ཐུབ་དུ་ད་རླངས་འཁོར་འདྲ་བརྒྱུད་སོང་ལེ་ཟེར། དེ་དུས་འདྲ་ཡིན་ལེར་ཚུལ་ད་ཁོ་རྒན་མོ་དེ་ད་ཁོ་རུ་གི་ནག་མོ་དེ་ཨ་ཉུ་ཤི་རིང་འོང་ཞེས་ད་དེ་འདྲ་ཅི་རེད་དེ་རེད་ཟེར་གི། དེ་འདྲ་ཅི་རེད་དེ་དུས། ཉིན་གཅིག་ཁོ་འོ་ད་དགའ་ཡེ་ཤེས་ནས་ཤི་ལ་ད་ཚེ་མདོ་ལ་རླངས་འཁོར་དེ་འདི་ན་གཉིད་དེ་གུ་ཁ་བརྒྱུད་སོང་དེ་ནས་ད་ད་ཚེ་མདོ་ནས་ཡོང་ལ་ཕྱི་དྲོ་འགྲོ་མཁན་ར་ཅི་གཉིད་ཅི་མ་ལོན་ཡ་དེ་ནས་ད་ཚེ་མདོ་ལ་སྡོད་དགོས་ཟེར་གི་འདྲ་དྲན་ཡོང་དུས་ད་ཁ་ཚི་ཕྱི་ནང་གི་གཉིད་ནང་ཁ་པོ་རྒྱ་རྒན་མོ་ཨ་ཉུ་ཤི་ཡོད་ཤེས་ཟེར་གི་ད་གྲོགས་མོ་རེད་དེ་ཟེར་གི་ཧོར་ཡོག་ཤུགས་རྫིས་ཟེར་རེད། ཡོག་ཤུགས་རྫོགས་དུས་ད་ཁུ་རུ་གཉིད་གོ་ཅི་མ་ལོན་དེ་ནས་ད་ད་ཚེ་མདོ་ནས་ཡོག་འོང་དུས་ད་མི་རུས་ཚ་ལེ་ཟེར་གི། མི་རུས་ཚ་དུས་ད་ད་ཚེ་མདོ་ནས་ཡོག་བཙལ་དུས་ད་ དཀར་མཛེས་མ་རྩེ་འདྲ་རེད་དེ། ད་དེ་ནི་མ་དེ་མཚན་ཆུ་ཚོད་2་པ་རེད་མ་རེད། དེ་འདྲ་འདྲ་ཅིག་རེད་གི་ཟེར། ཆུ་ཚོད་2་པ་འདྲ་རེད་དེ་དུས་ད་དེ་དུས་ཆར་པ་ཚོ་གི་ནི་ད་དེ་འདྲ་ཟིལ་ལ་ཟིལ་ལ་ཅིག་བབས་དུས་ཟེར། སྨུག་པ་འོག་པའི་རྩ་ཅིག་འཁྲུགས་དུ་གི་ཟོ། ད་དེ་འདྲ་ཆུ་ཆེན་པོ་ཅིག་འགྲངས་ནས་ཆུ་ཁོ་ལུང་ཁོ་གཏོང་བཙལ་ཟེར། ད་གཡུང་འདྲ་ཅིག་རེད་མ་ཟེར། ད་དེ་གི་ལམ་ཁ་ཅིག་རྒྱུ་ལ་ལ་ཆུ་རྒྱུག་ཏུ་ལམ་ཁ་དེ་ན་ལ། ད་ཨ་ནེ་ཅིག་མ་རྩ་རྒྱ་ལ་ད་གོ་ཟེ་ནག་པོ་ཅིག་གོན་དེར་སེམས་མི་སྟོད་དེ་ནག་པོ་ཅིག་གོན་དེར་སེམས། ད་ལུས་གོང་པོ་ཅེར་མ་རེད་དེ་གི། པི་ཏ་དེ་ན་ལ་ལོ་11་ཚ་ཡིན་སང་གོ་དྲན་དགོས་ཟེར། ད་དེ་འདྲ་ཅིག་ལོང་དུ་གི་ཟེར་ལམ་ཁ་ཅིག་ལ་ལ། ཁུ་རུ་འདྲ་ཡིན་ལེར་ཚུལ་དུ་ད་འདྲེ་དང་དེ་འདྲ་ཡོད་ས་ཅི་དེ་གོ་ཅི་སུན་ལེ་སུ་མ་གི་དེ་སྤྲོ་གོ་ཅི་སྤྲོ་ལེ་སུ་མ་གི་ཉོ་པ་གི་འདྲ་ཅི་ཡོད་ལེ་སུ་གི། ད་དེ་ན་ཙེ་ཟེར་ཉོ་བསྡད་ཡོད་སུ་གི་དེ་ལུང་ཁོ་ད་དེ་ན་བསྡད་ཅི་གི་ཚོ་དྲི་དེ་འོ་ཁོ། ཁོའི་རུས་པ་ནང་ཁོང་སོ་ནས་ལུས་པོ་བཀྲུས་སོན་དེ་ལ་ཡང་ཁོ་ན་ཡོག་འགྲོ་ཚ་ཁོ་ཕྱི་ནང་ཡོག་གི་སྒོ་ཧ་དེ་ན་ཡོག་ཁུ་རུ་འོ་ཞེས་བརྫིས་ཡོད་ཟེར་རེད། དེ་གཙོ་བོ་དེ་འོ་ཧོད་ག་ན་འགྲོ་དགོས། གཙོ་བོ་དེ་ཁོ་ཐག་རིང་པོ་ཅིག་འགྲོ་མི་དགོས། འདི་ཡ་ཀ་གྲོང་སྡེ་དེ་ན་ད་འགྲོ་དགོས། གཙོ་བོ་དེ་འོ་ད་ཁོའི་ཁུ་རུ་ཞེས་བརྫིས་དེ་ནས་ད་དེ་འཛིན་ཡོད་ཟེར་རེད། ལུང་ཁོ་དེ་ད་ཨ་ཉུ་ཡོག་ལུང་ཁོ་དེ་ད་འཛིན་ཡོད་ལེ་རེད། ད་ཁོས་ཁ་བཙལ་ཟེར། ཨ་ཉུ་དེ་ཁ་བཙལ་ཟེར། ད་ཁོས་དྲིས་ཧོད་རུས་པ་ནང་ན་ཅི་ཟིག་ཡོད། ཧོད་རུས་པ་ནང་ག་ཇུ་དེ་ཚོ་དྲིས་དེ། ཁོ་མི་ནི་ལུས་པོ་བཀྲུས་ཁོང་ཚོ་དེ་འདྲ་བཟོས་ཕྱི་དྲོ་སོན་དེ་ལ་ཡང་ཁོ་མི་ཤེས་མི་ན་གཉིས་ས་ཨ་ཉུ་ནོ་རུས་པ་ནང་ཁ་ན་ཁོས་གོ་ཟེར་དོ་དོ་སོ་ཐང་ཆེ་ཁ་འགྲོ་ཚར་སོ། དེ་ནས་ཁོ་ད་ཨ་ན་ལྷོ་དེ་ལུང་ཁོ་འགའ་གོ་ཟེར་ཡང་ཚ་དོ་རུ་བཟོས་མ་ཤེས་ཚོ་ཤེས་ཟེར་རེད། ད་དེ་འདྲའི་འདྲ་བཤད་ཁ་ཉིན་ཡོག་བཙལ་དུས་ད་དུ་ཚོང་དེ་ཚོང་ཁུ་རུ་བཟོ་དུས་ས་ད་དེ་ཨ་ཉུ་དེ་བཟོ་དུས་ས་ད་དེ་དུ་ཚོང་དེ་ཚོ་སྒོ་ཧ་མ་བཙལ་འདྲ་རེད་དུས་ཁ་ཚོང་སྔོན་མ་དེ་ད་ཉི་མ་21་སྔོན་ནས་གཉེར་གྱི་བཙལ་ཤང་ཁོང་ཚོ་ཨ་ཉུ་ནང་འགྲོ་བ་མི་ནས་ལུས་པོ་བཀྲ་དང་འགྲོ་སོང་འགྲོ་དེ་འོ་ཁོ་ལྷོག་ས་ཁོས་ལུང་ཁོ་ཅིག་གོ་ཟིན་ཡང་ལུང་ཁོ་དེ་ཕོ་སོ་དེ་ག་ད་ཁོ་ཁུ་རུ་བཟོས་མ་ཤང་འོ་ཧོ་རུ་ད་ཅོ་ལོ་འདྲ་ཅིག་ཚོ་ཁོ་ཁུ་རུ་ཞིག་མ་ཤང་དེ་ནས་ཁོ། གཟིག་གྲོག་མོ་ལོང་ཞིང་ད་ཁྱེད་རང་ལ་རྫི་ལི་ཡིན་ཙོ་ད་དེ་འདྲ་བཤད་དུ་ཟེར། ད་འདྲ་ར་ཅིག་བཤད་དུ་ཟེར། དེ་ནས་ཁོས་གོ་རྫི་ད་འདྲ་བ་ཉག་ཁར་ད་ཨ་ཉུང་མ་ཁ་ཅི་རེད་འགི་ཨ་ཉུང་ཚ་ཚན་ཡོག་མི་ཁ་ཧོ་ན་ཅི་རེད་འདྲི་དགོས་རེད་ར་ཙོ་དེ་འོ་ད་ཁུ་རུ་ལུང་ཁོ་དེ་འདི་ན་ཉ་ཉི་ཁེ་རེ་ཟེར་མི་མང་ག་རྒྱ་རྒྱ་མོ་ཅིག་ཡིན་ག་ཁོ་ཁུ་རུ་ཞིག་རྫི་ལི་ཡང་ཁུ་རུ་ཞིག་མ་ཤེས། དེ་ནས་ཁོས་ཅི་ལོ་རྫི་ཐུ་འདྲ་ཞིག་ཅི་རོ་རྫི་ཁ་ཟིན་ཡང་དེ་ནས་ཁུ་རུ་རྒྱུད་དེ་ཙོ་དུ་ཟེར། དེ་ནས་ད་ཁུ་རུ་བ་སོང་ལོ་ཅི་མ་གཏོང་དེ་ད་ནོ་ད་དེ་ཨ་ཉུ་དེ་དོ་ནོ་འདྲ་ཅི་མ་ཤེས། ད་དུ་ཚོང་དེ་ཚོ་སྒོ་ཁ་ཚེ་དུས་ད་ཁུ་རུ་ཐུག་ཚོ་ཨ་ཡོང་ད་ང་ཁོང་པ་ངའི་ཁྱི་ནོ་འདི་རེད། ད་རུ་ཡིན་མ་ངའི་སར་ཤོག་དུ་འོ་ལང་ཁ་ཨ་ནི་ཡོང་མི་ལུང་ཁོ་གཏོང་དུ་འགྲོ་སོ་ལ་ས་འགྲོ་དེ་རུ་ཚུལ་དུ་ངའི་རྩ་ཤོག་དུ་འོ་ང་གཉིས་ཅག་ཐོན་དུ་འགྲོ་སོ་སྐད་ཆ་བཤད་དེ་ཚོ་བཤད་ཟེར་རེད། དེ་ནས་འོ་ཡ་ཛི། ད་ཁུ་རུ་ཨ་ཉུ་དེ་དེ་དུ་ཚོང་དེ་ཚོ་སྒོ་ཧ་ཡོག་དེ་ནས་ཨ་ཉུ་དེ་འོ་དུ་ཚོང་དེ་ཚོ་ཡོག་འཛི་དེ་དེ་འཛི་རེད་དེ་དོ་དེ་ནས་ཁུ་རུ་གོ་རྒྱུ་སོང་རེད་ཟེར་གོ། རྒྱུ་འགྲོ་དུས་ད་ག་འཛི་ཙེ་ཁུ་རུ་དེ་ག་འཛི་ཙེ་མ་ཙེ་རེད། ད་ཁ་ཚི་དུ་ཚོང་དེ་ཚོ་ཁུ་རུ་ད་རྒན་མོ་ཡོད་ན་ན་མོ་ཡོད་ཁྱི་ནང་དུ་ན་ཕི་སོན་ད་ན་མོ་དེ་ཁ་སྨན་ཁང་ནང་ཚུད་འོང་། དེ་འདྲ་འདྲ་ཅིག་བཟོས་དེ་ལ་རེད། དེ་འདྲ་འདྲ་ཅིག་བཟོས་དེ་ནས་ན་མོ་དེ་བ་ཨ་ཉུ་ཅིག་ཤི། ཨ་ཉུ་གོ་ད་ཁ་མ་ཡ་གཉིས་ཀ་ལས་འབྲས་ངོ་ནས་ད་ཤི་དོན་དག་འདྲ་ཅིག་མ་པར་ཡིན་ཟེར་གི། དེ་ནས་ཉིན་གཅིག་ད་ཁ་གཉིས་འོ་ད་ཨ་ཉུ་དང་ན་མོ་གཉིས་ཀ་ཁྱི་ནང་ཡོད་ཡོད་དེ་འདྲ་འདྲ་ཅིག་བཟོ་དེ་ནས་ཁ་ད་སྐད་ཆ་འདྲ་བཤད་བསྡད་དེ་ལས་ཟེར་གི། ཁ་ཚ་ཁྱི་ནང་ཧོ་གཉིད་ཆེ་ཡ་འདྲ་འགའ་འོང་དེ་ནས་ཁ་ད་སྐད་ཆ་བཤད་བསྡད་དེ་དུས། དེ་ཁ་དེ་བཤད་དུས་ད་འོ་མི་ཤེས་ཀྱི་ཁ་ཚ་ཤོག་དུས་ཨ་ཉུ་གི་དོན་དག་བུ་ཚ་རེད་འདྲ་ཚོ་ད་ཁ་དེ་འདྲ་འདྲ་ཅིག་བཤད་བསྡད་དུས་རེད། ད་འདྲ་འདྲ་ཅིག་བཤད་བསྡད་དུས་ད་ཁ་དེ་ཁུ་རུ་གོ་ད་དེ་བ་ཅི་མ་དྲན་ལིས་གི། དེ་དེ་ཤོག་ནས་ཅི་མ་དྲན། ད་ཁུ་རོ་འོ་ཟི་དེ་ཨ་ཉུ་དེ་ཕ་ཡི་དེ་དོ་ཁུ་རོ་འདྲ་ཡིན་ལ་ཚོ་ཐོག་ཤ་རེ་ཅི་གྲོགས་མོ་ཅི་ཡོད་ལིས་མང་གི། དེ་ད་དེ་ནས་ཨ་ཉུ་ཅི་ཁྱི་ནང་ལ་ད་ལྷུན་ཡ་དེ་ནས་བཟོ། འོ་ད་ཤི་སོང་ཟེར་དོན་གྲོགས་ཁ་དེ་བཀོད་ནས་འགའ་བཤད་དེ་འདྲ་འདྲ་བཟོས་དུས་རེད། ད་དེ་དུས་འདྲ་ཡིན་ན་ཡག་ག་རེད་དེ་ད་ཁ་ཚོས་འོ་ཨ་ཁྱི་ནང་གོ་ཨ་ཉུ་མང་པོ་ཡོད་དེ་ད་ཕྱི་རྒྱལ་ངོ་གཉིས་ས་མང་གི་འདྲ་བཟོ་ད་དེ་འདྲ་འདྲ་བཤད་དུས་རེད་ཟེར་གི། དེ་འདྲ་འདྲ་བཤད་ཁུ་རུ་གོ་འོང་ཅི་དོ་ནང་འདྲ་ཅི་མ་ཤེས། དེ་ནས་ད་བཀྲ་ཤིས་བཟོ་དེ་ད་ཤེས་མང་གི་འདྲ་བཟོ་དེ་ནས་ད་བཀྲ་ཤིས་བཟོ་དེ་དེ་ཉིན་གཅིག་ད་ཁ་གཉིས་ཐུག་ཡོད་རེད་ཟེར་གི། སྨན་ཁང་ནང་ནས་ཤི་འོང་ག་ཉིན་གཅིག་ཐུག་ཡོད་དུས་ད་ཁ་གཉིས་གཙོ་བོ་ད་བཀྲ་ཤིས་ཁོ་ད་ཉི་མ་ཡ་ས་ཅི་ཉག་སྨན་གསོ་བ་དེ་ནས་ཁོ་གོ་ལུང་ཁོ་རྒྱུག་ཆུ་ས་གི་ཧོ་རུ་སྨན་གསོའི་རྫས་བཤད་ཟེར་རེད། བཀྲ་ཤིས་དང་ཁ་གཉིས་འདྲ་ཡིན་ན་ཚུལ་དུ་ད་ལུང་ཁོ་གཅིག་ཡིན་ཟེར་གི། ལུང་ཁོ་གཅིག་དེ་ཁ་གཉིས་རྒྱུ་རེ་རྒྱུ་ཁོ་བཟོ་དོན་འདྲ་བཟོ་དེ་རེད་ཟེར་གི། དེ་གཙོ་དེ་དེ་ནས་ཁུ་རུ་འོ་ཡ་འདྲ་ཅིག་ཁ་ཁ་ཧོ་ཁ་ཚུ་ཤོག་དུས་ཁྱེད་ཚོ་ལུང་ཁོ་རྒྱག་དེ་ཚོ་བྲིས་ཡོད་རེད་ཟེར་གི། ཁྱེད་ཚོ་ལུང་ཁོ་རྒྱག་དེ་ཚོ་བྲིས་དེ་ད་ཉིད་ཀྱི་བཀྲ་ཤིས་བཀྲ་ཤིས་བཤད་ཡོད་ཟེར་གི། ཁོ་དེ་ཉི་མ་ད་འོ་ཟི་མོ་ནི་ཆག་དེ་ད་དེ་ས་ཆ་དེ་གི་ཁྱེད་ཚོ་དེ་ནས་ཡོད་བཙལ་དེ་ད་ཨ་ཉུ་ཅིག་དེ་སྟོད་དེ་ནག་པོ་ཅིག་གྱོན་མི་ཤེས་ཁྱེད་ཚོ་དེ་ལོང་ཁ་དེ་ན་ལོང་དེ་ག་ཁོ་ཁུ་རུ་ཞིག་བཟོ་དེ་བཟོ་ད་དེ་ཁུ་དེ་ག་དེ་དེ་ད་དེ་ན་ལ་ཨ་ཉུ་དེ་གི་རྒྱུ་དེ་ན་སྡོད་ད་སྐད་ཆ་བཤད་དེ་འདྲ་བཟོ་བཟོས་ལེ་ཡང་འོ། ད་ཨ་ཉུ་དེ་ཁོ་ཡ་ཀ་ན་གྲོང་སྡེ་ནང་ན་འགྲོ་གི་བཟོ་ད་ཁོ་ཁུ་རུ་ཞིག་བཟོ་ད། དེ་ཚོ་དུས་དེ་ནས་ཧུ་ཕ་མ་གཉིས་དང་དུད་འགྲོ་ཅི་རེད་དེ་ཚོ་ཧུ་ཁེ་རེ་ན་ཚེ་ནང་གི་ཅི་རེད་ཚོ་འདྲ་མིན་སྣ་ཚོགས་དྲི་དུས་ད་ཨ་ཉུ་དེ་གོ་ཁོ་ལ་ཅི་ལོག་འདྲ་ཚོ་ད་འདྲ་མིན་སྣ་ཚོགས་འདྲ་བཤད་དུད་འགྲོ་ཚོ་དེ་ད་ཁོ་གཟིགས་འདྲ་ཞིག་ལོང་། དང་བོ་ཨ་ཉུ་དེ་གོ་ཁོས་ཁུ་དེ་ནས་དང་བོ་ཧུས་ང་སྐད་ཆ་ཆེ་ལ་ལ་འདྲ་བཤད་དྲན་ད་ཨ་ཉུ་དེ་ཁོས་ཅི་ལོག་རྫི་ལེ་ཡིན་ཟེར་ཟེར། ཨ་ཉུ་དེ་ཅི་ལོག་བཟོ་དེ་འདྲ་བཟོ་དེ་ད་དེ་ཨ་ཉུ་དེ་ཤི་སོ་ནས་ད་ཁྱི་མ་ཆོད་ཐི་ཡ་ཆོད་དེ་འདྲ་བཟོ་ད་ཁོ་བཟོ་ད་དེ་ནས་ཁོས་ཀྱི་མ་གི་རྒྱུ་འགྲོ་དུས་ད་ཡ་ཀ་ལོང་ཡོ་ཁོས་ཀོ་ས་དེ་ན་བཙལ་དུས་ཨ་ཉུ་དེ་ངུ་སོ་དེ་ནས་ཆི་ཁོས་ངུ་སོ་དེ་ན་ཕོག་ཞོན་དེ་ནས་ཁོ་ཡོ་ཀུ་ག་ལ་ད་དེ་ན་རྒྱ་དེ་ཟེར་ཟེར། ད་དེ་འདྲ་སྤྲོ་མོ་ཤེས་ཟེར། ད་དེ་ཤེས་ལ་དེ་ད་འོ་འདྲ་དྲན་ཁོས་གོ་འོ་ཁོས་ཁ་ཚོན་ཁོ་ཀྱི་ཨ་ཉུ་དེ་ད་རྒྱ་རྒྱ་མོ་ཅི་ཉིན་ག་དེ་ནས་ཁོ་གཉེར་དེ་ཁ་ནས་མ་ཚ་ཁ་རུ་བཟོས་མ་བཟོས་འདི་ཡིན་ཟེར་ལ་འདྲ་དྲན་ད། ཁོས་དེ་ཚེ་ནོ་དེ་ན་དྲན་ཟེར། ད་དེ་དྲན་ལ་དེ་དོ་ད་གཟིག་གྲོགས་མོ་ལོངས་ཟེར་ཡ་ཁོ་ནི་གཟིག་གྲོགས་མོ་ལོངས་ཟེར། ད་འགྲོ་རྫི་རེད་ཟེར་དེ་བཀྲ་ཤིས་འགྲོ་ཁར་ནི་ད་དེ་ཁོས་དེ་ཚོང་དེ་ག་འདི་ཚོང་ཨ་ཉུ་ཡིན་ཤེས་ད་ང་གཉིས་འགྲོ་རྫི་ད་དེ་བཀྲ་ཤིས་ཁྲག་རྒྱུ་སོང་ལ་རེད། བཀྲ་ཤིས་དེ་ཁྲག་ཁ་ནི་ད་དེ་ཚོང་དེ་ཚོང་སྒོ་ཁ་འགྲོ་དེ་ད་སྒོ་དོན་དེ་དེ་ཚོང་དེ་ཚོང་འབོད་དེ་ད་མྱི་གིས་དེ་སྒོ་ཁ་བཙལ་ཡོད་ཟེར་གི། མྱི་གིས་དེ་སྒོ་ཁ་བཙལ་དེ་ཧོད་ཙ་ཨ་ཉུ་ག་ན་ཡོད་ཟེར་དྲིས་ལེ་རེད་ཟེར་གི་རུ། ཧོད་ཙ་ཨ་ཉུ་ག་ན་ཡོད་ཟེར་དྲིས་དེ་ངའི་ཙ་ཨ་ཉུ་ཚོ་ཧུད་སྐྱབས་ཚོ་དེ་ཟེར་གོ་ཟེར་ཟེར། ཧོད་ཙ་ཨ་ཉུ་ཚོ་ཁར་ཁ་ཚོང་ཧོར་མཚན་ནང་གི་ངའི་ཙ་རུ་པ་ཨ་འདི་གླིང་ཁོ་གཏོང་མི་ནི་བཙལ་ཡོད་དེ་ཁར་ཧོད་ཙ་ཨ་ཉུ་ལང་ཁ་ནས་གོ་དེ་ནི་བཟོ། དེ་ཁ་དེ་ན་ཁོ་རེ་མ་ཁོང་དེ་མི་ནི་བཙལ་ཡོད་དེ་གླིང་ཁོ་ངུ་སོ་ལ་གོ་དེ་ནི་བཟོ་ཨར་ད་ཨར་སྐྱ་གྲོང་མི་བྱེད་དེ་ཁར། ད་ཤེས་ཡོད་ཟེར་གོ་དོན་དག་དེ་སོ་ཤེས་ཁྱོད་ཤེས་ལེ་རེ་བཟོ་ཤེས་ཡོད་དུས། མྱི་གིས་དེ་ཡང་འདྲ་མཚན་ཟེར་ཡག་གི་ད་ཧ་འདྲ་ཅི་ལི་དེ་འདྲ་ར་རེད་ཟེར། ཁོང་ཚོ་ཨ་ཉུ་ཚོ་སྐྱ་ཚོ་ལེ་རེད་འདྲ་ཚོ་ད་དེ་འདྲ་ར་ཤེས་དེ་ཟེར། དེ་ཚོ་ཁ་ཚོ་མ་གིས་དེ་ད་སོ་གོ་ནོ་ནི་ཅི་ལེ་རེད་དེ་ཟེར་མ་གིས་དེ་བ་ཚོད་ཙེ་ཟེར། ད་ཁ་གཉིས་ཀྱིས་ཤེས་ཡོད་ཟེར་གི་དེ་ཚོ་དོན་དག་ཐམས་ཅད་ཤེས་ཡོད་དུས་ཡང་ད་ནས་ན་ཡང་མྱི་གིས་མ་གིས་གཉིས་ཀ་ད་སྤྲོ་བ་འདྲ་རྒྱུ་པའི་ཧ་འདྲ་ཅི་ལི་ད་ངོ་ད་ཟེར་ཐང་གཉིས་ཁ་གཉིས་ཀ་ངུ་ཤི་ཟེར། ཧེ་གཉིས་གཟིགས་མ་ལོ་ཚེ་པ་མ་ཟ་ཁོང་ཚོ་ཨ་ཉུ་ཤི་ནི་ལོ། ལོ་གཅིག་གོ་མ་ཚ་རེ་ཡོད་ལ་མ་རེད། ཧེ་ནི་དེ་འདྲ་ཚོ་མ་ཚ་ཤེས་མོ་ཚོ་ད་དེ་འདྲ་གྲོང་མོ་ཤེས་དུས། ཅི་རེད་ཟེར་ན་ཚོ་ད་དྲི་བ་འདི་འོ་ཁོང་ཚོ་ཨ་ཉུ་ཁ་ཚོ་ཤོག་དེ་ད་འོ་ཁྱི་ནང་ལྷུང་ཡང་དེ་འདྲ་ཚོ་ད་ཤི་ཚ་ལེ་ར། འོ་ད་དེ་ཅི་འདྲ་ད་ཁུ་རུ་ཤི་ཚ་དེ་གོ་ད་འོ་སེམས་དེ་ཁུ་རུ་ཁྱི་ནང་ཚུར་འོང་དགོས་ཟེར་ག་ར་དྲན། ཕ་མ་གཉིས་ལ་ལྟ་དགོས་ཟེར་ག་ར་དྲན། ད་དེ་འདྲ་དྲན་བཙལ་ཟེར་ན་ཚོ་ད་ངུ་དུ་ཟེར། ཕ་མ་གཉིས་ང་དེ་འདྲ་གྲོང་མོ་བཟོ་ཟེར། ཡ་དེ་ནས་ན་ད་ཁ་གཉིས་གོ་གྲོང་མོ་སྤྲོ་ཡོད་ཟེར་གི་ཡ་དེ་ནས་ན་ཤ་སྒྲ་གྲག་ཡོད་རྒྱུ་སོང་། ད་དཀར་མཛེས་རྫོང་གི་དེ་དགོན་པ་ཆེན་པོ་ཅིག་འདི་ན་སོན་ད། བླ་མ་ཅིག་གི་འདི་ན་སོན་ད་དེ་ཚོ་སྐད་ཆ་ཐམས་ཅད་ཡོད་ཞུས་དེ་འདྲ་བཟོ་ཤེས་ཡོད་རེད་ཟེར། དེ་འདྲ་བཟོ་ཤེས་དེ་འདྲ་བཟོ་དུས་ད་བླ་མ་དེ་གོ་འོ། བླ་མ་ཅི་གསུངས་ཟེར་རེད་ཟེར་ཚོ་དུས་ད་ཁྱོད་གཉིས་ཨ་ཉུ་དེ་ད་ཐེངས་དུས་ཀུན་གྱི་འདི་འདྲ་ཡིན་རེད་ཟེར་དུས་ཁུ་རུ་ལུས་ཅིག་དེ་འདྲ་བཟོ་ད་རེད་འདོད་ལེ་རེད། དེ་ནི་ཅི་ཤེས་ལེ་མ་རེད། ཅི་སྤྲོ་དགོས་ལེ་མ་རེད། ད་ཡིན་མ་གོ་གནོད་པ་ཅི་ཤེས་ཡོང་མ་རེད་བཟོ། དེ་ནི་ད་ཤོག་ཅིག་ཏུ་ན་ཁོང་གི་རི་འགྲོ་ཡག་ཟིག་ཅིག་དྲི་བ་འདི་དགོན་པ་ཡག་ཟིག་ཅིག་ནང་ལ་རྒྱོ་བཟོ། ད་བླ་མ་གི་ཤོག་ཅིག་ཏུ་ན་རི་འགྲོ་ཡག་ཟིག་ཅིག་དྲི། དེ་ནི་ཁོང་གཉིས་ཤེས་ཤེས། ད་ཁོང་གཉིས་སོན་དགོན་པ་གཉིས་ཀྱི་དེ་རི་འགྲོ་དེ་རྒྱག་དེ་ནི་ད་ཚོད་དུ་ཚོང་དེ་ས་མི་སོན་ཕ་མ་གཉིས་དེ་ལ་དགོངས་དག་ཞུས། དེ་ནི་ཁྱི་ནང་ཡོག་རྒྱུ་སོན་ཡིན་བཟོ་དུ། དེ་རྒྱ་གནོན་འདྲ་ད་དུ་སོ་ན་མ་རྩ་ཅིག་ཅིག་ཤི་མ་ཤོན་ཟེར། ད་ལང་ཀ་དུ་སོ་ཡོག་མི་ལ་ས་དུ་ནོ་གླིང་སྐོར་གཏོང་འགྲོ་དེ་ལ་རེ་ཚོད་དུ་གོ་འོ། ད་དེ་ཨ་ཉུ་དེ་རེ་རེ་དྲན་ཡོང་དུས་ན་འོ་ད་ཤ་ཚ་གཉིས་རྒྱལ་གྱི་སེམས་མི་ད་དུ་འགྲོ་སྤྲོ་དུ་ཀྱི་མ་རྩ་མ་འགི་བཟོ་ད། ད་ཤི་སྟོང་འདྲ་ཡིན་ལེ་ཚོད་དུ་གཉེན་དུ་ཤི་ཚ་ལེ་ཚོད་དུ་ཁུ་རུ་ཤི་ངོ་མི་ཤི་འོང་དུས་ད་འཇིག་རྟེན་ཁམས་འདི་ན་ཡོད་དྲན། ད་ནི་ཁྱིམ་ཚང་དེ་ནང་ལ་བསྡད་སྡོད་དྲན། ད་མགོ་ཁོ་ཁྱིམ་ནང་ཕུད་དུ་ན་འགྲོ་ལེ་ཚོད་དུ། འོ་ཁྱིམ་ཚང་གཉེན་ནང་བརྒྱུད་ནས་སྐད་ཆ་བཤད། དེ་ནི་ལག་པ་སྲིང་ཁ་གཏོང་དང་འདྲ་བཟོ་ལེ་ཚོད་དུ། ད་ཁྱིམ་ནང་གི་གཉེན་ནང་ན་འོ་ཁུ་རུ་ཤི་ཚ་ཟེར་དེ་ཤི་ཡོང་དུས་ད་སྡུག་བསྔལ་ཁ་འགྲོ་སྡོད་དུས་ཁུ་རུ་གི་དྲན། ད་འདི་སུས་ང་ཁ་མི་འགྲོ་ཅི་རེད་དེ་སུ་གོ་དྲན། ཁུ་རུ་སེམས་ཕངས་དང་འདྲ་རེ་རེ་བཟོ། དེ་ལ་ཉལ་ཁྲི་རྩ་སེ་ནང་རུ་པ་བཟོ་དང་འདྲ་དེ་ནས་བཟོ་ལེ་རེ་ཚོད་དུ་ཁུ་རུ་གི་དྲན། ད་འདི་སུས་ཅི་ལས་དེ་སུ་གོ་ཅི་བཟོ་དེ་སུ་གོ་དྲན་དང་འདྲ། ད་ཡ་མཚན་དགེ་དང་འདྲ་གྲོང་བཟོ་རེ་བཟོ་དུ། ད་བླ་མ་བཟང་པོ་གཅིག་ཁུ་རུ་ཕོ་ལིང་ཕན་དེ་ནི་བར་དོ་ལོང་དེ་ངོ་སྤྲོད་བཟོ། དེ་ནི་ཁུ་རུ་ང་བས་ད་འོ་ཕྱི་མ་ལོང་དེ་ལེན་དེ་ནི་འགྲོ་ཤི་རེ་སེམས། དེ་ནི་ད་དེ་མི་ལ་དེ་དང་འོ་ཁུ་རུ་འཇིག་རྟེན་ཁམས་དུ་ན་ཡོད་དྲན་གྱི་སེམས་ཡོད་མ་རེད་བཟོ་དུ། འདི་འདྲ་ཡིན་ལེ་ཚོད་དུ་འདྲེ་སྤྲུལ་འདི་འདྲ་ཡིན་ལེ་ཚོད་དུ་ད་ཤ་ཚ་མོ་དང་འདྲ་གཉིས་རྗེ་མོ་རེད་ལེ། ཁུ་རུ་ཤ་ཚ་ནོ་དང་ནང་ཤི་དེ་ད་ཕ་མ་གཉིས་དེ་ད་ཡེ་འགྲོ། དེ་ནི་ཕྱི་ནང་ལ་བཀོད་རྒྱས་དེ་ནི་བཟོ་འགྲོ་རྒྱུ། ད་དེ་འདྲ་ཅིག་རེད་ཨ། ད་ཐེངས་འདྲེ་སྤྲུལ་འདི་འདྲ་ཡིན་རེད་ཙི་ད་ཤེས་ཚ་ཚང་མ་དེ་ནས་བཀྲ་ཤིས་བདེ་ལེགས་བཟོ་ཅིག་དེ་ཟེར་མི་ཅིག་མེད། ད་ངོ་འདི་རྒྱ་ལྗོངས་ཐོག་ན་ལ་ཚོགས་པ་ཅིག་ཁྱོད་ཚོ་དེ་ཚོགས་པ་དེ་ནས་ཡང་འཛུལ་རུ་ཤི་ཨ། ངས་ཁྱོད་ཚོ་ནི་ནི་མེད་དེ་ཚོགས་པ་དེ་ནས་མ་ལ་འོང་འདྲེ་སྤྲུལ་གཉིས་སེ་རེད། དེ་འདྲ་ཡ་ཡ་ཡ་མོ་འདྲེ་སྤྲུལ་ཡག་པོ་དྲང་མོ་བཤད་ཀྱི་ཡོད་བཟོ་ཅིག་བསྟན་ཡ།